དེ་ནས་ཅི་ཚ་རེ་རེ་ལ་དེ་ནས་ད་ལྟ་ལེ་བ་400་500་རྒྱག་འདུག་ཟེར་གྱི་འདུག་ལ། ཁོང་ཚོ་གི་མེ་འཁོར་ལས་ཟེར་གི་དེ་ལྕགས་ལམ་དེ་ནས་ལྕགས་ཡོལ་དེ་རིན་ཐང་ག་ས་ཚ་རེ་ལེན་ཡོང་ཟེར་ནས་རྐང་ཁྲི་100་རེ་ལེན་ཡོད། ལྕགས་ཡོལ་རེ་རེ། དེ་ནས་མངའ་རིས་ཐོན་ཡོད། མངའ་རིས་ཐོན་འདུག་ནས་དེ་ནས་ཁོང་ན་དེ་ནས་རྐང་ཁྲི་500་ཐམ་པ་ཐོན་འདུག་ནས། ལྕགས་ཡོལ་ཁེ་རེ་མ་རྐང་ཁྲི་500་ཐམ་པ་ཐོན་འདུག་ནས་ལྕགས་ལམ་ཐོག་ཨུ་རུ་བཞག་རེད། དེ་འདྲ་ཅུང་ཅུང་བཟོ་ནས་ལས་ཤེས་ཡོད་རེད་ད་ལྟ། དེ་བཟོ་འོང་ས་ལ། དེ་ནས་དེ་མགྱོགས་ཚེ་གནམ་གྲུ་ལས་དེ་ཡོད་རེད། གནམ་གྲུ་ལ་ས་སྣུམ་བླུག་མི་དགོས་ལ་ཉི་གློག་གནམ་གྲུ་ད་ལོ་ལས་གཏོང་ཐལ། རྒྱ་ནག་མ་རེད་དེ་ཉི་གློག་གནམ་གྲུ་ལས་འོང་། ཅེས་དེ་དེ་རེད། དེ་ད་ལྟ་འགྲིམ་འགྲུལ་དར་ཁྱབ་ཆེ་ཟེར། དེ་ནས་བརྡ་འཕྲིན་དར་ཁྱབ་ཆེ་ཟེར། བརྡ་འཕྲིན་དར་ཁྱབ་ཆེ་ཟེར་གྱི་ཨེ་ཡིན་དེ། དེ་ནས་བརྙན་འཕྲིན་ལྟ་གི་འདུག་ལེ། བརྙན་འཕྲིན་བཀྲ་ཟེར་ད་ལངས་རྒྱུ་ད་ལེ། ལངས་རྒྱུ་བཀྲ་ཟེར་ལངས་རྒྱུ་ནང་དུ་ན་དེ་བརྙན་ཆས་ཆ་ཚང་ཚང་དེ་ལ། འཛམ་བུ་གླིང་གི་སའི་གོ་ལ་ཕ་རྒྱལ་གྱི་ཤེས་འདི་ཀྱི་སྐད་ཆ་དེ་འདི་ན་གོ། དེ་མི་ཐམས་ཅད་ཀྱི་དེ་ཚོ་ཡར་ནང་ཤར་འདུག་ནི་རེད། དེ་ཟེར་ཡོང་དུས་ས་ལ་ད་སི་གི་རིག་གནས་ཐམས་ཅད་ནང་བཙལ་ཡོང་དུས་ནང་གི་རིག་གནས་དེ་ལ་དེ་ནི་བརྡ་ཤུགས་ཆེན་པོ་ཅིག་ཕོག་ནང་གི་འགྲོ་ལུགས་འདུག་ལུགས་འདི་ལ་དེ་ནས་ད་ལྟ་མི་འདྲ་ལ་དྲག་པོ་རེད་འགྲོ་ལེ་རེད། དེ་ནས་དུད་འགྲོ་འདྲ་ཅིག་རེད་ཡོང་ན། དེ་ངས་ཚོས་འཛམ་བུ་གླིང་གི་འགྲོ་ལུགས་འདི་ཧ་མ་གོ་ནི་རེད་ཡོད་མ། འཛམ་བུ་གླིང་གི་འགྲོ་ལུགས་འདི་ཧ་མ་གོ་ནི་མི་རེད་ལི། རྒྱུ་མཚན་ཅི་འདྲ་རེད་དེ་ཡོད་རེད་ཟེར་ཡོང་དུས། ད་འཛམ་བུ་གླིང་འདི་ན་རིག་གནས་གསར་བརྗེ་ཆུང་ཆུང་བཟོ་ཡོད་ཤོག་རིག་གནས་གསར་བརྗེ་ཟེར་རེད་གོ། རིག་གནས་གསར་བརྗེ་ཚོ་ཀྲང་རིན་པོ་ཆེ་མ་རྒན་ཐམས་ཅད་ཀྱི་དྲན་རེད་ལ་དེ། རིག་གནས་གསར་བརྗེ་ཆེན་པོ་དེ་རེད་ཀྲང་ཟེར། སྤྱི་ཚོགས་རིག་གནས་དེ་གསར་པ་བརྗེ། རིག་གནས་གསར་པ་བརྗེ་ཚོ་ཅི་བཟོ་འདུག་ལ་རེད་ཟེར་ཡོང་ན། འགྲོ་ལུགས་འདུག་ལུགས་བསམ་ལུགས་དྲན་ལུགས་བཟོ་ལུགས་བཤད་ལུགས། ཟ་ལུགས་འཐུང་ལུགས་འདི་གསར་པ་བརྗེ་ཡོད་ཟེར་འདུག་ལ་རེད། རིག་གནས་གསར་བརྗེ་ཚོ་དེ་བཟོ་འདུག་དེ་ཅི་བཟོ་འདུག་མ། དེ་ཟེར་ཡོང་དུས་ས་ལ། དེ་ནི་ངའི་ཚོ་ཀྲང་དུ་ས་རིག་གནས་གསར་བརྗེ་ཆེན་པོ་དེ་རེད་དེ་ཡོད་རེད་དེ། གསར་བརྗེ་བཟོ་འདུག་ནི་དེ་ང་རང་ཚོ་རེད། ཁང་པ་གསར་པ་བརྗེ་ཡོད་ཀྱི་དེ་ལེ། གོ་ས་གསར་པ་བརྗེ་ཡོད་ཀྱི་དེ་ལེ། སྐྱོ་རུ་གསར་པ་སྤྲད་ཡོད་ཀྱི་དེ་ལེ། གཟུགས་སྐྱི་གསར་པ་བཟོ་ཡོད་ཀྱི་དེ་ལེ། ད་དེ་རེད་རིག་གནས་གསར་པ། ཆེད་དུ་དེ་རེད་དེ་ཚོ་ཀྲང་དུ་ས་དེ་ཤ་རེ་ཅི་ཡོད་རེད་མ། དེ་དེ་བཟོ་འོང་དུས་ས་ལ། ད་ག་ནས་འགྱོ་དེ་ངོ་གི་རིག་ལེ་མ། ཆུ་འདྲུ་འགྱོ་དགོས་ཀྱི་དེ་ངོ་གི་ཤེས་ལེ་མ། འགྱོ་འགྱོ་འདུག་ཤེས་ཡོད་རེད། དེ་དེ་བཟོ་འོང་དུས་ས་ལ། འཛམ་བུ་གླིང་འདི་ནས། གཙོ་བོ་ཆེ་ས་འདི་ན་ལ་ལོ་400་500་གི་སྔོན་ནས། དེ་ནས་ད་ལྟ་གསར་བརྗེ་བཟོ་རིང་འགོ་བཙུགས་ནི་རེད། འགོ་བཙུགས་འོང་དུས། དེ་ནས་ད་ད་ལྟ་དེ་གི་རྨོངས་སེམས་འགུལ་སྐྱོད་ཟེར་ནས་སྐྱེས་བསྡད་མྱོང་རེད། དེ་ནས་དེ་བཟོ་འོང་ས་ལ་ད་ཚན་རིག་འདི་དར་འོང་ནི་རེད། ཚན་རིག་འདི་དར་དེ་ནས་རྨོངས་སེམས་འགུལ་སྐྱོད་ཟེར་ནས་ཀྱི་དེ་ནས་ད་སྤེལ། དེ་དེ་སྤེལ་ཡོང་དུས་ས་ལ་དེ་ནི་གསར་བརྗེ་བཟོ་འགོ་བཙུགས་འོང་ནི་རེད་མ་ཐག་ཅིག་དེ་ནི་རྨོངས་སེམས་སྤེལ་ཟེར་ཡོང་དུས། དེ་ནི་ད་ལྟ་འཇིག་རྟེན་འདིའི་ཐོག་གི་དུད་འགྲོ་སྟོབས་ཆེན་གཉིས་དེ་མེད་ལེ་བཟོ་དགོས་རེད། དེ་ནི་ང་རང་ཚོ་ཡག་པོ་རེད་ཡོང་དུས་མཛད་ལེ་རེད། དུད་འགྲོ་སྟོབས་ཆེན་གཉིས་ག་རེ་རེད་ཟེར་ཡོང་ན། གཅིག་དེ་རྒྱལ་པོ་བཀས་བཀོད་རྒྱུད་འཛིན་གྱི་ལམ་ལ་རྒྱལ་པོ་དེ་མེད་པ་བཟོ་ཡི་དགོས་རེད། གཅིག་ནི་ཆོས་ལུགས་དེ་མེད་པ་བཟོ་ཡི་དགོས་རེད། རྨོངས་དད་རེད་དེ་ཡོད་རེད་ཟེར་ནས་དུས་རེ་ཟེར་ས་ཆ་ཕུ་ནས་མཛད་ཡོང་ནི་རེད། དེ་དེའི་ལས་འགུལ་དེ་སྤེལ་ལེ་རེད། རྒྱལ་པོ་སྟོབས་ཆེན་ཟེར་ཡོང་དུས་རྒྱལ་པོ་དེ་མེད་པ་བཟོ་ཡི་དགོས་རེད། མི་མི་གཉའ་གནོན་བཟོ་ལེ་རེད། བཙན་བྱོལ་བཟོ་ལེ་རེད་ཟེར་ཡོང་དུས་དེ་དུས་དུས་ཚོད་གསར་པ་ཅིག་འཚོལ་ཡོང་། དུས་ཚོད་གསར་པ་ག་རེ་འཚོལ་ཡོང་རེད་ཟེར་ཡོང་ན། དེ་ནས་ད་ལྟ་སྤྱི་ཚོགས་ཡག་སྡུག་བརྩི་ལེ་རེད། དེ་དུས་སྤྱི་ཚོགས་དེ་ཡག་སྤྱི་ཚོགས་དེ་སྡུག་དེ་བརྩི་ལེ། སྤྱི་ཚོགས་ཡག་ན་མི་ཐམས་ཅད་སྤྲོ་ལེ་རེད་ཟེར། སྤྱི་ཚོགས་སྡུག་ན་མི་ཐམས་ཅད་སྡུག་ལེ་ཟེར། སྤྱི་ཚོགས་སྡུག་དེ་ག་རེ་རེད་ཟེར་ཡོང་ན། ཚེ་སྔ་གི་མི་གི་ལོ་རྒྱུས་ཡོངས་སུ་རྫོགས་པ་དེ་མུན་ནག་གི་ལོ་རྒྱུས་ཅིག་རེད། སྤྱི་ཚོགས་ཐམས་ཅད་མུན་ནག་གི་སྤྱི་ཚོགས་ཅིག་རེད་དོ་ཤེས་ལེ། དེའི་མུན་ནག་གི་སྤྱི་ཚོགས་དེ་ག་རེ་རེད་ཟེར་ན། གཅིག་དེ་བྲན་གཡོག་ལམ་ལུགས་རེད་ཟེར། ལ་ལ་གཅིག་མི་དྲག་དྲག་པོ་ཡིན་མདོག་ཁོ་གཡོག་བྱེད་ས་བཟོ། ལ་ལ་གཅིག་མི་སྡུག་དྲག་པོ་ཡིན་མདོག་ཅིག་བློ་གཡོག་བྱེད་མི་བཟོ། གཡོག་པོ་བཟོ། བྲན་གཡོག་བཟོ། ད་འདྲ་ངས་དེ་ག་ན་ཡིན་ཉེ་ཐམས་ཅད་འདྲ་འདྲ་རེད། སུས་སུ་ལ་གཡོག་བྱེད་གི་རེད། དེ་འདྲ་དེ་ནི་རྒྱལ་པོ་རྩ་མེད་གཏོང་། བྲན་གཡོག་ལམ་ལུགས་བཀས་བཀོད་རྒྱུད་འཛིན་གཉིས་རྩ་མེད་གཏོང་འོང་ནི་རེད། དེ་ནི་རྩ་མེད་གཏོང་འོང་དུས་ད་སྤྱི་ཚོགས་གསར་པ་ཅིག་འཚོལ་གི་རེད་ལ། སྤྱི་ཚོགས་གསར་པ་འཚོལ་ཡོང་དུས་འགའ་རེ་གིས་དེ་ནི་མ་རྩ་རིང་ལུགས་ཀྱི་སྤྱི་ཚོགས་བཙལ་འོང་གི་རེད། ད་ནི་ད་ལྟ་རང་དབང་འདྲ་མཉམ་ཁྱེད་ཀྱི་ཚོ་ཤེས་ཐལ་ཕན་ནི་སོགས་ཕན་ནི་མ་རྩ་རིང་ལུགས། འགའ་རེ་གིས་སྤྱི་ཚོགས་རིང་ལུགས་དགའ་ལེ་རེད། དེ་ནི་ཁྱེད་ཀྱི་ཚོ་བཙུགས་ལེ། མི་ཐམས་ཅད་ཀྱིས་བལྟས་དེ་ལེ་རེད་གོ། བཀས་བཀོད་རྒྱུད་འཛིན་མེད་ལེ་བཟོ་ཐུབ་ཡོད་རེད། བྲན་གཡོག་ལམ་ལུགས་མེད་ལེ་བཟོ་ཐུབ་ཡོད་རེད། སྤྱི་ཚོགས་གསར་པ་ཅིག་འཚོལ་ཡོད་རེད། དེ་ཤི་རྒྱུ་ཐམས་ཅད་ཤི་འདུག་ཡོད་རེད་གོ། གནས་རྒྱུ་ཐམས་ཅད་གནས་འདུག་ཡོད་རེད། སྡུག་རྒྱུ་ཐམས་ཅད་སྡུག་འདུག་ཡོད་རེད། སྤྲང་རྒྱུ་ཐམས་ཅད་སྤྲང་འདུག་ཡོད་རེད་ཆོག་གཡོག་བྱེད་མི་ཐམས་ཅད་བྱེད་ས་མི་རྙེད་དང་གི་འགྲོ་འདུག་དགོས་རེད་གོ། ག་ན་ཡོད་རེད་དེ་འདྲ་ཅིག་ཁྱེད་རེད་ཟླ་བ་དྲན་ནས་རེད། སྤྱི་ཚོགས་བཟང་པོ་འདི་འདྲ་གི་ནང་ནས་ཁ་མི་ཐམས་ཅད་སྡུག་གི་སྔ་མ་འདྲ་ཁྱེད་རེད་ཟླ་དྲན་ནས་དགོས་ལེ་རེད་དོ་ལེ་རེད། དེ་མི་ཐམས་ཅད་ཀྱི་བཏང་འདུག་དོ། སྤྱི་ཚོགས། དཔལ་འབྱོར་མེད་འདུག་ཡོད་རེད་དེ། དཔལ་འབྱོར་དགོས་ལ་ཟེར། དཔལ་འབྱོར་རིག་པ་དེ་དར་འོང་ནི་དེ་ནི། དཔལ་འབྱོར་རིག་པ་དར་འོང་དུས་ས་ལ་བཟོ་ལས་གསར་བརྗེ་བཟོས་འོང་དེ་ནི། བཟོ་ལས་གསར་བརྗེ་ཟེར་འོང་ན་ལག་རྩལ་གསར་བརྗེ་ཟེར་རེད་གོ། འཕྲུལ་ཆས་ཐམས་ཅད་ལས་འོང་ནི་རེད། ས་བརྐོ་བ་ཟེར་རྩྭ་གི་ཨུ་རུ་གྱི་བར་རུ་མི་100་གི་ཁ་སྦྱོར་ད་ལྟ་ཁོ་འགྲུབ་ལ། ད་ཁོང་ཚོས་དྲག་པོའི་ལས་ཞུགས་དཔལ་འབྱོར་གོང་འཕེལ་གཏོང་ནི་རེད། དཔལ་འབྱོར་ སུ་ཆེ་ན་དེ་སྤྲོ་ལ། དཔལ་འབྱོར་མེད་ཚེ་བཞག་ཚར་ལ། དེ་དོན་དག་ཆུང་ཆུང་ཞིག་འདི་ལས་རེད། ད་ཡག་བཟོ་འདུག་དེ་ལས་དཔལ་འབྱོར་འོ་མ་ཐམས་ཅད་ཀ་སུས་བདག་ཚར། བཀའ་དྲིན། སྒོར་མོ་ཁྲི་500 600 གཏོང་ནི་མི་ངུ་ཞོར་སྦྱོང་འདུག་ཡོད་རེད། ཁྱེད་ངུ་ཞོར་སྦྱོང་འདུག་ནི་ཟེར་ནས་ཕ་ཤི་དེ་རེད་དེ་ཁྱེད་ལ་མི་ངུ་ཟེར་རེད། མ་ན་ལེ་རེད་དེ་ཁྱེད་ལ་མི་སྦྱོང་ཟེར་རེད། ཁྱོད་བཀའ་དྲིན་ཁྲི་500 600 གཏོང་རྒྱུ་ཡོད་རེད་དེ་ཁྱེད་ལ་མི་སྤྲོ་རེད་ཟེར་ནས་སྤྲོ་ཟས་མ་འོ་ལེ་མ་དེ་ཟེར་རེད། སྤྲོ་ཟས་ཨེ་རེད་ད་རེད་ཟེར་དེ་ཨེ་རེད་སྤྲོ་ཟས་རེད་མི་ད་ཟེར་རེད་ཁོ། དེ་སྐུ་རྡོ་དགོས་ལེ་རེད། སྣེ་རྡོ་དགོས་ལེ་རེད། ཤི་རྡོ་དགོས་ལེ་རེད། ས་ནག་ལུག་གི་ཉེ་ལེ་མ་ཧ་ལེ་གི་དེ་ཁྱེད་དགོས་དེ་དྲན་དགོས་ཐུག་ལེ། དེ་ནས་དེ་ཟེར་ཟེར་དེ། བདེ་སྡུག་ལ་ཅི་ཕན་ཐོགས་ལེ་མ། དཔལ་འབྱོར་གི་དེ་ནི་ཕན་ཐོགས་མི་འདུག་འཛམ་བུ་གླིང་གི་མི་ཚང་མ་ཧ་གོ་ཚར་ཡོད་རེད་འདུག་དཔལ་འབྱོར་འདི་གི་རང་ལ་དགོས་ལེ་དོན་དག་སྣེ་གཅིག་འགྲུབ་ལེ་མ་ཟེར་རེད། ད་ཅི་དགོས་རེད། རིག་གནས་ཀྱང་ཚན་རིག་ཀྱང་རེད་ལ། ཚན་རིག་གི་ལས་རྒྱུ་རིག་གནས་ཚན་རིག་གི་ལས་རྒྱུ་ལ་རྫས་ལས་རིག་གི་མི་ཐམས་ཅད་ཤེས་ལེ་རེད། རྒྱུགས་ལེ་རེད། ཁྲ་ལེ་རེད། ད་རིག་གནས་དེ་ཁྱེད་སྦྱོང་ཤོག་དེ་ནི་སྦྱོང་འདུག་དུས་ས་ལ་དེ་ནི་མི་ཐམས་ཅད་ཀྱི་ཧ་གོ་དུ་ཡོད་རེད། ད་སྦྱོང་ས་ཁྱེད་ད་མི་རེད། ཆོ་འཕྲུལ་རེ་ཡོད་རེད་ཟེར་ན་དཔེ་སླ་མོ་ཅིག་བཤད་རྒྱུ་ཡོད་རེད། དཔེ་སླ་མོ་ག་འདྲ་བཤད་ཡོད་རེད་ཟེར་བ་ན་2011ལོ་དེ་ན་ཕ་ན་རི་པིན་ཕ་ན་ལ་དེ་ནི་ད་ལྟ་ས་འགུལ་རྒྱུག་ལེ། རི་པིན་ཕ་ན་ལ་ས་འགུལ་རྒྱུག་དེ་རི་པིན་རྒྱ་མཚོ་གཅིག་གི་གླིང་ད་ལྟ་ཡོད་རེད་ཁོ། ས་འགུལ་གཅིག་རྒྱུག་འོང་དུས་ནི་རྒྱ་མཚོ་འཁྲུག་འོང་ནི་རེད། རྒྱ་མཚོ་ནང་ལ་སོང་རེད། རྒྱ་མཚོ་ནང་ལ་སོང་ནི་ནི་རི་པིན་ཚན་རིག་ད་ལྟ་གོང་འཕེལ་དྲག་པོ་སོང་ཡོད་རེད། ཐད་གཏོང་བཟོ་འོང་རེད་ཁོ། ས་འགུལ་ད་ལྟ་ཨ་ན་རྒྱུག་འདུག་དུས། དེའི་པར་ངོས་དེ་ཚོ་ཐད་གཏོང་བཟོ་ཡོང་སོང་། འཛམ་བུ་གླིང་གི་མི་གི་བལྟས་ལེ་ཡ་ཤ་ཚ་མོ་དྲན་རེད། དེ་དེ་འདྲ་རེད་མི་ཡོང་ཤོག་ཚང་མ་གི་ཟེར་རེད་ལེ། ད་རྒྱ་ནག་གི་མི་རེ་རེ་རྩེ་གཉིས་ཀྱི་ཅང་གི་ཧ་ཧ་དྲན་ཤོག་ཡོད་ནི་མ་གཏོགས་གཞན་མ་ཐམས་ཅད་ཀྱི་ད་དེ་འདྲ་མི་ལ་ཐག་མི་ཡོང་ཤོག་དགའ་སྒྲིག་ཐམས་ཅད་ཕུལ་ནས་ཁོ་འགྲོ་ཤོག་དེ་རེད་ད་ད་ཁང་པ་ཐམས་ཅད་ཕུལ་ནས་བཤད་འགྲོ། མི་ཐམས་ཅད་ཁྱོད་ཁོ་འགྲོ་རེད་ལ། དེ་དེ་ལྟ་འདུག་དུས་ས་ལ་ད་འཛམ་བུ་གླིང་ཟེར་ན་དེ་ད་འཛམ་བུ་གླིང་ཤ་ར་ཁྱི་མ་ཨིན་དི་ཡང་གླིང་གི་ཤར་ཕྱོགས་ཀྱི་རྒྱལ་ཁབ་ཐམས་ཅད་ཀྱི་དེ་ནི་བསམ་བློ་གཏོང་འདུག་དུས་ས་ལ་ཡང་ཟེར། ད་མི་ལ་རེ་འདྲ་ཐང་འདུག་ང་རང་ཚོ་གི་མི་ཤེས་མི་ཤེས་འདུག་རྒྱུ་གི་དེ་ནི་ཚན་རིག་སློབ་འདུག་ཚན་རིག་གོང་འཕེལ་འཇར་པན་ལ་ཡོད་ལེ་རེད། འཛམ་གླིང་གི་རྩེ་གྲས་རེད། དཔལ་འབྱོར་ཨང་གཉིས་པ་རེད་དེ། ད་འདི་འདྲ་རེད་ཡོང་དུས་དགོས་ལེ་རེད་ལེ་ཟེར། ད་ཁྱོད་ར་ཕན་ཚད་ཡོད་ན། ཚན་རིག་དེ་ཕན་ཚད་རེད་ད། ད་ཁོས་ཤོག་ཟེར་གང་། ཚན་རིག་ག་ན་རྒྱོག་དུས་ཟེར་ལེ་ད་དགོས་ད། ལག་རྩལ་ག་ན་རྒྱོག་དུས་ད་དགོས་ད་རེད་ཟེར་ལེ་རེད་མ་ཐམས་ཅད་ཀྱི་དེ་རེད་རེད་ཡོང་དུས། དེ་རེད་ཟེར་ཟེར་ངའི་རོ་འདྲ་མ། ངའི་རོ་སྐྱེ་གི་འདུག་ས་འགུལ་རྒྱོག་དེ་ལེ། ས་འགུལ་རྒྱོག་དུས་དུས་རྫས་ལེ་མ་ངའི་རོ། མངོན་ཤེས་ཀྱི་ག་ན་དེ་ད་ཤོག་རྫས་ལེ་རེད། ཁྱེད་ཚོ་དེ་ང་ཚོ་མངོན་ཤེས་སྐྱེ་ཡོང་གི་མེད་ད་ཨེ་དགོས་ད་རེད་རྫས་དེ་ལེ་ངའི་རོ། དེ་གི་མངོན་ཤེས་ཀྱི་རྫོགས་མ་ཚན་རིག་ག་ན་དེ་ལག་རྩལ་ག་ན་དེ་རྫས་ལེ་རེད། ཚན་རིག་ལག་རྩལ་སྟོན་ཤོག་རྫས་ཡང་སྟོན་གྱི་ཡོད་མ་ཨེ་རེད་སྟོན་ཡོང་རེད། ཨེ་རེད་ཀླད་ཀོར། འདི་ལ་ཕན་ཐོགས་ཟེར་གི་ཚན་རིག་ཀླད་ཀོར་རེད་ཟེར་ཡོད་མ་ཟེར་སྣེ་གཅིག་འདི་ལ་ཕན་ཐོགས་ཟེར་གི་ལག་རྩལ་སྣེ་གཅིག་ཡོད་མ་ཟེར། དེ་ཆུང་ཆུང་སྐྲག་པོ་རེད་ཐང་ག་ད་ལྟ་སྤྱི་ཚོགས་ལ་གནད་དོན་དེ་ཆེ་ཟེར་ཆུང་ཆུང་ཁྱིམ་ཚང་ཚ་བོད་དུ་ཡོད་རེད་དེ། དེ་ཐག་གཅོད་ཐོགས་ཟེར་གི་ཚན་རིག་ལག་རྩལ་སྣེ་གཅིག་ཡོད་ངོ་མ་མ། འཛམ་བུ་གླིང་གི་མི་ཡོངས་རྫོགས་ད་ཤེས་དུ་ཡོད་རེད་གོ་ད་ཅི་དགོས་རེད། རྒྱུ་ཡོད་ནི་ཕན་ནི་མ། སྤྱི་ཚོགས་ཡོད་ནི་ཕན་ནི་མ། ཚན་རིག་ཤེས་ནི་ཕན་ནི་མ། ལག་རྩལ་ཡོད་ནི་ཕན་ནི་མ། ཅི་དགོས་ཤེས་ད། སྡུག་བསྔལ་མི་ཐམས་ཅད་ལ་ཡོད་ནི་ཞིག་ཡོད་རེད། སྡུག་བསྔལ་ཐག་གཅོད་བཟོ་གི་རེད་ལ། དེ་ནི་སྡུག་བསྔལ་ཐག་གཅོད་བཟོ་ལ་ད་ཆེ་ད། དྲི་ལེ་རེད། དེ་དྲི་གི་མ་དྲི་རུང་དྲི། དེ་འདི་དུས་རེ་བཟོ་ནས་དྲི་ཡོང་ན། ཕར་ནུབ་སའི་མགོ་སེར་ཐམས་ཅད་ཀྱི་སྔ་ཚེ་ནས་ཧ་གོ་ཚར་ཡོད་རེད། དེ་རྫོང་གི་སྒོ་རྒྱུ་མཚན་སྐྱིད་སྡུག་གི་རྒྱ་ཆེ་བྱ་ཡོད་སོང་ལ་ཧ་གོ་ལེ་རེད། ཧ་གོ་དུ་ཡོད་རེད། དེ་ཧ་གོ་ཚར་དུས་ནས་མགོ་སེར་པའི་ས་གོ་ཕ་རྒྱ་དུ་འབུད་ན་ད་འགྲོ་ལུགས་གསར་པ་ཅིག་དར་སོང་ལ་དེ་དུས། འགྲོ་ལུགས་གསར་པ་ཅིག་དེ་དུས་ནས་དར་སོང་ལེ་རེད། ལོ་30་སོ་ཡ་སོང་གི་སྔོན་ནས། དེ་ད་ལྟ་ཕུ་ན་ནུ་སོ་ཕུ་ན་གསར་པ་ཅིག་དར་སོང་ལེ་རེད། འགྲོ་ལུགས་གསར་པ་ཅིག་དར་སོང་ལེ་རེད། ད་དེ་ལྟ་དེ་རེད་ལེ། ཨེ་རེད། སྤྱི་ཚོགས་ཀྱི་མི་ཕན། དཔལ་འབྱོར་གྱི་མི་ཕན། ཚན་རིག་གི་མི་ཕན། ལག་རྩལ་གྱི་མི་ཕན། ད་ཕན་ཟེར་ཅིག་ཕ་ག་ནས་བསམ་བློ་གཏོང་ནས་དེ་ལན་དུ་ཡོད་ལེ་རེད། རེད་དེ་གོ་དེ་ནི་རྒྱ་ནག་གི་དེ་དུས་ཚོ་ག་རེ་འགོ་བཙུགས་འོང་རེད་ཟེར་འོང་ན། དེ་ནི་དཔལ་འབྱོར་གྱི་རིག་པ་དེ་ཚོ་འགོ་བཙུགས། སྐྱིད་སྡུག་གི་རྒྱ་89་དགོས་ཡོད་བཟོས་དེ་ནི་དེ་དུས་དཔལ་འབྱོར་རིག་པ་དེ་ཚོ་དགོས་ཟེར་འོང་ན་རྒྱ་ནག་གི་ལྟ་བ་གསར་པ་དེ་དགོས་ཟེར་ཡོད་མ་རྒྱ་ནག་གི་དགའ་སོང་ནི་རེད་དེ་དུས། སི་ཇ་གི་ལྟ་བ་གསར་པ་དེ་ཁྱེད་རེད་དེ་དོགས་པ་ཟ་འདུག་ཡོད་རེད། ཚོ་གསར་པ་བཏང་འདུག་རྒྱ་ནག་གི་སི་ཇ་གཏོང་ཁ་ཆུང་ཆུང་བཟོ་གི་རེད། སྣེ་གཅིག་ཤེས་ལ་མ་སི་ཇ་གཏོང་ཁ་ཆུང་ཆུང་བཟོ་རེད་རྒྱ་ནག་གི། དེ་སི་ཇ་གཏོང་ཁ་ཆུང་ཆུང་བཟོ་འདུག་དུས་ས་ལ། ད་དེ་དུས་གསར་པ་ཐམས་ཅད་ཚོ་དགོས་ཟེར་ཕེ་ལ་མ་རྒྱ་ནག་གི་ཧེ་བ་ཅི་རེད་ཁ་ཚ་ལས་ཁོ་རང་ཚོ། ད་ག་རེ་དགོས་ཟེར་བ་ཟེར་ན་དཔལ་འབྱོར་གྱི་རིག་པ་དེ་དགོས་ཟེར་དཔལ་འབྱོར་གོང་འཕེལ་གཏོང་བཞག་ལེ་རེད་རྒྱ་ནག་གི། མི་ལོ་30་སོ་ཡ་བཟང་ལེ་དཔལ་འབྱོར་གོང་འཕེལ་གཏོང་ཐལ་ལེ། དེ་དཔལ་འབྱོར་གོང་འཕེལ་གཏོང་འོང་དུས་རྒྱ་ནག་འདི་དྲག་པོའི་འགྱུར་སོང་ལེ། རྒྱ་ནག་འདི་ཕར་ཀྱོང་ཀྱོང་འགྱུར་ལེ། ནི་ཕར་འགྱུར་སོང་ལེ་རེད་གོ། སི་ཇ་དེ་ཚུར་འགྱུར་དུ་ཡོད་ཚུར་འགྱུར།